དཔེར་ན་ཕྱོགས་བཞི་ནས་རི་ཆེན་པོ་སྲ་བ་བརྟན་པ་སྙིང་པོ་དང་ལྡན་པ་མ་ཞིག་པ་མ་གས་པ་ཕན་མེད་པ་སུབ་མེད་པའི་དོན་ཡིན་པ་རེད། ཤིན་ཏུ་མཁྲེགས་པ་གཅིག་ཏུ་སྟུག་པོ་གཞི་གནམ་ལ་རེག་ཅིང་ས་སློག་སྟེ་རྩྭ་དང་ཤིང་དང་ཤིང་གི་གས་པ་དང་ཡལ་ག་དང་ལོ་མ་ཐམས་ཅད་དང་། སེམས་ཅན་སྲོག་ཆགས་འབྱུང་པོ་ཐམས་ཅད་ཕྱེ་མར་འཐག་ཅིང་འོང་བ་ལ་ནི། མགྱོགས་པས་བགྲོད་པ། ད་ཁ་སང་གི་ཆུ་རླབས་དེ་སོབ་ཅིག་ཨ་མ་ལོ་དེ་ཆུ་རླབས་ག་ཚོད་ད་མི་འདྲ་བའི་མང་པོ་ཡོད་བསྡད་པ་ཅིག་གིས་ད་ཡོང་དུས་ཙ་ནས་བྲོས་ས་དང་ཐར་ས་མི་འདུག་ག་ག་གེ་ཞུ་བ་འཐེན་ས་ནི་ཡོད་མ་རེད། དཔུང་གིས་ཟློག་ཡག་ནི་ཡོད་མ་རེད། ཀ་ཀ་བྱས་མེད་བསྡད་པ་ཅིག་རེད་པ། ད་འདི་ནང་བཞིན་ཅིག་ཕྱོགས་བཞི་ནས་རི་ཆེན་པོ་ད་དེ་སྐྱེ་བ་རྒ་བ་ན་བ་འཆི་བ་སྐྱེ་རྒ་ན་འཆི་བཞི་པོ་དེ་རིའི་གཟུགས་སུ་བཀོད་ནས་ན་ཕྱོགས་བཞི་ནས་ཁྱོན་ནས་ཟློག་ཏུ་མེད་པ་ཞིག་ལུགས་སུ་ཡོང་པ་ཡིན་ན། ད་དེ་ཐར་ས་དང་མགོ་སྐོར་གཏོང་ས་དང་དབང་ཤེད་བྱེད་ས་གཡོ་འཕྲུལ་རྩེ་ས་གང་ཡང་ཡོད་མ་རེད་པ། འདི་ནི་དཔེ་དེ་འདྲ་བྱས་ནས་གསུངས་པ་ཡིན་པ་རེད། རྩྭ་དང་ཤིང་དང་གས་པ་དང་ཡལ་ག་དང་ལོ་མ་ཐམས་ཅད་དང་སེམས་ཅན་སྲོག་ཆགས་འབྱུང་པོ་ཐམས་ཅད་ཕྱེ་མར་འཐག་ཅིང་འོང་བ་ལ་ནི་མགྱོགས་པས་བགྲོད་པའམ། སྟོབས་ཀྱིས་བཟློག་པའམ། ནོར་གྱིས་བཟློག་པའམ། རྫས་དང་སྔགས་དང་སྨན་རྣམས་ཀྱིས་བཟློག་པར་སླ་བ་ནི་མ་ཡིན་ནོ། འདི་དཔེ་ལ་བཀོད་ནས། རྒྱལ་པོ་ཆེན་པོ་དཔེ་དེ་བཞིན་དུ་འཇིགས་པ་ཆེན་པོ་བཞི་འདི་དག་འོང་སྟེ། དེ་དག་ལས་མགྱོགས་པས་བགྲོད་པའམ། སྟོབས་ཀྱིས་བཟློག་པའམ། ནོར་གྱིས་བཟློག་པའམ། རྫས་དང་སྔགས་དང་སྨན་གྱིས་བཟློག་པར་སླ་བ་ནི་མ་ཡིན་ནོ། བཞི་གང་ཞེ་ན། རྒ་བ་དང་ན་བ་དང་འཆི་བ་དང་རྒུད་པའོ། རྒྱལ་པོ་ཆེན་པོ། རྒ་བ་ནི་དར་ལ་བབ་པ་འཇོམས་ཤིང་འོང་། ད་མ་གཞི་གཤམ་ལ་ཐོན་ཡོང་གི་རེད། རྒ་བའི་སྡུག་བསྔལ་ཟེར་ཡ་འདི་ཁོ་པའི་འཇབ་རྐུན་གྱི་བཟོ་འདྲ་བྱས་བྱས་མངོན་གསལ་གང་ཡང་མེད་པ་ཞིག་ཐོག་ནས་ཨ་ནི་རྒ་བའི་སྡུག་བསྔལ་གྱིས་ནོན་ཡོང་གི་འདུག་བ། རྒ་བ་ནི་དར་ལ་བབ་པ་དེའི་བྱེད་ལས་རུ་དེ་ལང་ཚོ་དར་ལ་བབ་པ་དེ་འཇོམས་ཀྱི་ཡོད་རེད། རྒ་བ་ནི་དར་ལ་བབ་པ་འཇོམས་ཤིང་འོང་། ན་བ་ནི་ནད་མེད་པར་འཇོམས་ཤིང་འོང་། རྒུད་པ་ནི་ཕུན་སུམ་ཚོགས་པ་ཐམས་ཅད་འཇོམས་ཤིང་འོང་། ད་འདོད་པའི་དངོས་པོ་བཙལ་ཀྱང་མི་རྙེད་པ་མི་འདོད་པ་ཐོག་ཏུ་བབས་པ་ཟེར་རྒྱུ་རེད་ཡིན་ས་རེད། འཆི་བ་ནི་སྲོག་འཇོམས་ཤིང་འོང་སྟེ་དེ་དག་ད་ཐོག་ཏུ་བབས་ཡོང་དུས་མགྱོགས་པས་བགྲོད་པའམ། སྟོབས་ཀྱིས་བཟློག་པའམ། ནོར་གྱིས་བཟློག་པའམ། རྫས་དང་སྔགས་དང་སྨན་རྣམས་ཀྱིས་ཞི་བར་སླ་བ་མ་ཡིན་ནོ། ད་ཕྲན་བུ་ཕྲན་བུ་ད་ཕན་ཡག་ཡོང་གི་རེད་དེ་གཏན་དུ་ཟློག་ཡག་ཅིག་ཅི་ཡང་མེད་པ་རེད། ཞེས་སོ། ཀརྨ་པའི་ཞལ་ནས་ད་ལྟ་འཆི་བས་འཇིགས་པ་ཞིག་དགོས། འཆི་ཁར་མི་འཚེར་བ་ཞིག་དགོས་པ་ལ་འོ་སྐོལ་དེ་ལས་ལྡོག་ནས་ད་ལྟ་མི་འཇིགས་འཆི་ཁར་བྲང་ལ་སེན་མོ་འདེབས་གསུང་ངོ་། འོ་ད་འདི་གི་རྒྱུ་མཚན་དང་པོ་འཆི་བདག་ངེས་པར་འོང་ལ་རྐྱེན་གང་གིས་ཀྱང་ཟློག་ཏུ་མེད་པར་བསམ་པ་ཟེར་དེ་ཡིན་པ་རེད། ད་དེ་ནས་ཚེ་ལ་གནོད་པ་མེད་ཅིང་འདྲིས་ཤིང་བར་མ་ཆད་དུ་ཡོད་པར་བསམ་པ་ནི། མངལ་དུ་འཇུག་པ་ལས་ད་ལྟ་ལེགས་པར་བདེ་བར་ཡོངས་སུ་བསྲུངས་ན། དེ་རིང་ན་ལོ་བརྒྱའམ་ཅུང་ཟད་ཅིག་ལྷག་པར་འཚོའོ་ཞེས་གསུངས་པ་ལྟར་རིང་མཐའ་དེ་ཙམ་ཞིག་ད་ལོ་100་ཡས་མས་ནས་ད་ཕལ་ཆེར་འགྲོ་མཁན་རེད་མ་གཏོགས་སྡོད་ཡ་མེད་པ་རེད། ག་རེ་དེ་ཚོ་དེ་རིང་ཁ་སང་འཛམ་བུ་གླིང་སྒང་ལ་ལོ་མཐོ་ཤོས་དེ་ལོ་130་ཙམ་ཅིག་ན་འདི་བཞིན་པ་རེད། ཡང་རི་པིན་ཅིག་འདུག་བ། ད་ད་ཡིན་ན་མིན་ན་རྨོ་ལགས་ཅིག་ད་འཚོ་མ་འཚོ་ཞིག་ཁྱད་ཟེར་མི་འདུག་ད་དཔེ་རྨོ་ལགས་ཞེ་པོ་ཅིག་གོ་རྒྱུ་ཚོར་རྒྱུ་མེད་པ་ཞིག་བསྡད་བསྡད་དེ་དཀའ་ལས་ཁག་པོ་ཞིག་མ་རེད་ད། ད་དེ་འདྲ་རེད། བྱས་ད་ག་ད་ལོ་130་ཡས་མས། ད་ལོ་140་ཟེར་དེ་འདྲ་ཡོད་འགྲོ་མེད་འགྲོ་དེ་འདི་ཅིག་མ་རེད། བྱས་ཙང་ང་། ཞེས་གསུངས་པ་ལྟར་རིང་མཐའ་དེ་ཙམ་ཞིག་ཡིན་ནོ། དེ་ཐུབ་ཏུ་བཅུག་ཀྱང་། དེའི་བར་གྱི་ཚེ་འཛད་པ་ཤིན་ཏུ་མྱུར་ཏེ། ལོ་ནི། ཟླ་བ་སོང་བས་འཛད་ཅིང་ཟླ་བ་ཡང་ཞག་སོང་བས་འཛད་ལ། ཞག་ཀྱང་ཉིན་མོ་དང་མཚན་མོ་སོང་བས་འཛད་དོ། ཟླ་བ་དག་གིས། སྐད་ཅིག་མའི་མི་རྟག་པ་ཟེར་དེ་འདི་ལྟར་བསམ་བློ་བཏང་ན་ད་ཚེ་འགོ་འདུག་འགྲོ་བསྡད་འདུག་བ། ཆུ་ཚོད་ཆུ་ཚོད་སྐར་མ་སྐར་མ་སྐར་ཆ། སྐར་ཆ་ཡང་མགོ་དང་སྨད་བྱས་ནས་ད་འདུག་ཟེར་འགྲོ་བསྡད་དགོས་རེད། ཚེ་ལ་སྐྱེས་པའི་ཉིན་མོ་དེ་ནས་ག་ད་འཆི་བ་ལ་ཇེ་ཉེ་ཇེ་ཉེར་འགྲོ་བསྡད་མཁན་ཅིག་འཆི་རྒྱུ་གཏན་འཁེལ་བ་དང་ཨ་ཅག་ཅག་འདི་དུས་ནམ་གྱི་ཚེ་ཡང་འཆི་བ་ལ་ཉེ་རུ་ཉེ་རུ་འགྲོ་ཡ་ཅིག་མ་གཏོགས་འཆི་བ་ལ་ཉེ་རུ་མ་ཕྱིན་པ་བྱས་བྱས་འདུག་བསྡད་བསྡད་ཡ་རུ་ཅིག་འགག་བསྡད་བསྡད་ཡ་རུ་ཅིག་རྩ་བ་ཉིད་ནས་མེད་པ་རེད། ཨ་ནི་འཆི་བ་འགྱངས་ཡ་ཞེ་དྲག་དཀོན་པོ་རེད། ས་དེ་འདྲ་ཡིན་དུས་ཁོ་འཆི་རྒྱུ་གཏན་འཁེལ་བ། གཏན་འཁེལ་བའི་འཆི་བ་དེ་ལ་སྐར་མ་རེ་རེ་བཞིན་ཆུ་ཚོད་སྐར་ཆ་རེ་རེ་བཞིན་ཇེ་ཉེར་འགྲོ་བསྡད་ཡ་ཅིག་རེད། དེ་འདྲ་ཡིན་དུས་ཚེ་ལ་འདྲིས་ཤིང་བར་མ་ཆད་དུ་ཡོད། ཚེ་ལ་སྣོན་པ་རྒྱག་ཡ་ཞེ་དྲག་ཁག་པོ་རེད་གསུངས་པ་རེད། ཚེ་ལ་སྣོན་པ་མེད་ཅིང་འདྲིས་ཤིང་བར་མ་ཆད་དུ་ཡོད་པ། གུང་ཐང་རིན་པོ་ཆེས་ཉིན་མཚན་གྱི་བྱི་བ་དཀར་ནག་གཉིས། ཚེ་ཤིང་ཐག་གི་རྩྭ་ཕུང་རེས་ཀྱིས་ཟ། དེར་མ་ཟད་སྐད་ཅིག་རེ་རེས་ཀྱང་དགྲ་འཆི་བདག་གི་དྲུང་དུ་སྙེགས་ནས་འགྲོ། ད་ག་ནང་བཞིན་གྱི་ རྒྱལ་མཆོག་སྐལ་བཟང་རྒྱ་མཚོས། ད་ངས་ཚིག་འདི་ཡག་པོ་ཞིག་སྒྲུབ་ཀྱི་འདུག་སྟེ། གང་ལྟར་རང་དང་གཞན་གྱི་སྐྱ་སེར་སྐྱེ་བོ་ཕོ་མོ་སུ་འདྲ་ཞིག་ལ་བལྟས་པ་ཡིན་ན་ཡང་། ཅིག་ཆ་ལུགས་རྣམ་འགྱུར་ཅིག་མི་འདྲ་བ་ཞེ་དྲག་ཡོད་རེད། རིགས་ཁ་ཤས་པས་ཞེ་པོ་ཅིག་ལབ་འགྲོ་ཡོད་པའི་བཟོ་འདྲ། རིགས་ཁ་ཤས་པས་སྐྱོ་མདོག་ཁ་པོ། རིགས་ཁ་ཤས་ཕྱུག་མདོག་ཁ་པོ། རིགས་ཁ་ཤས་རྫིག་མདོག་ཁ་པོ། རིགས་ཁ་ཤས་གྱོང་མདོག་ཁ་པོ། རིགས་ཁ་ཤས་སྐྱོ་མདོག་ཁ་པོ། དེ་ཐམས་ཅད་ལོ་གཅིག་གྱུར་ཅིག་ག་ཡོད་རེད་ལབ་ན། ཚང་མ་ལོ་དགྲ་གཤིན་རྗེའི་དྲུང་ལ་ཡར་འགྲོ་བསྡད་མཁན་ཤ་སྟག་ཡིན་པ་རེད། རེད་བ། ཉིན་རེ་བཞིན་དུ་ང་རང་ཚོ་གསོན་པའི་ད་གསོན་ཡག་གི་དོན་དག་ལ་ཟས་བཟའ་བ་བཏུང་བ་གྱོན་པ་གནས་མལ་དེ་བྱེད་དགོས་རེད་དེ། ཡིན་ནའི་ཁོ་འཆི་བ་ཟེར་ཡ་དེ་ཁོ་ལུས་ཀྱི་ག་སོགས་འབྱུང་བ་དེ་ཁོ་གཞུག་གུ་རྫོགས་འགྲོ་ཡ་ཅིག་དང་འགྱུར་འགྲོ་ཡ་ཅིག་ཡིན་པ་ཡིན་དུས། དཔེར་ན་དབུགས་རེ་རེའི་སྐབས་ལ་ཡ་སྙིང་གི་དབྱུག་རྩེ་རུ་ཁོ་ག་འདྲ་ཞིག་འདུག་བ། སྙིང་ཁོ་ངལ་གསོ་རྒྱག་ཁྱོན་མི་འདུག་བ། ཁྲག་འཕེན་ཡག་གི་སྙིང་གི་ལས་ཀ་ཁོ། ང་ཚོ་གཉིད་ཁུག་བསྡད་ནས་ངལ་གསོ་བརྒྱབ་པའི་ཁ་ཐུག་ལ་སྙིང་ཁོ་སྙིང་རྗེ་འདུག་བས། འགུལ་སྐྱོད་བརྒྱབ་བསྡད་ཡོད་ད་ཁོ། བྱས་ཙང་ཉི་མ་གཅིག་ལ་ཡ་ཉིན་ཞག་གཅིག་ལ་དབུགས་26000་ཟེར་ལབ་རེད་བ། དབུགས་26000་བྱེད་དུས་ཕལ་ཆེར་སྙིང་གི་གཡུག་ཡག་དེ་དབུགས་དལ་པོར་བརྗོད་པ་ཡིན་ན་དབུགས་གཅིག་ལ་ཕལ་ཆེར་སྙིང་གི་གཡུག་ཡག་ཏོག་མགྱོགས་པ་མེད་འགྲོ། བྱས་ཙང་ཀ་ཁྲི་གཉིས་ཁྲི་གསུམ་དེ་འདྲ་ཕལ་ཆེར་གཡུག་གི་ཡོད་ད་ཚོད་རུ་བྱས་ན། དེ་ཁོ་ཚོ་ཨེམ་ཆི་ཚོས་བཤད་ཡ་ཡོད་འགྲོ། བྱས་པ་གང་ལྟར་ད་དེ་ཉི་མ་གཅིག་ལ་ཡ་དཔེར་ན་ཁྲི་གཉིས་གསུམ་དེ་གཡུག་གི་ཡོད་ན། ད་བདུན་ཕྲག་གཅིག་ལ་ག་ཚོད་འདུག་ཉི་མ་གཅིག་ལ་ག་ཚོད་འདུག་བ། ཁྲི་གཉིས་གསུམ་དེ་འབུམ་གཉིས་གསུམ། ད་འབུམ་གཉིས་གསུམ་དེ་ཞག་པོ་100་ལ་ཡ་ས་ཡ་གཉིས་གསུམ་ཅིག་ད་ཞག་པོ་སྟོང་ཕྲག་ལ་ཡ་བྱེ་བ་ཁ་ཤས་ཅིག་ཨ་མ་ལོ། ད་དཔེར་ན་ང་རུ་ཆ་བཞག་ན་ད་ལོ་གཅིག་60 70ནང་སླེབས་བསྡད་མཁན་མི་གཅིག་ད་སྙིང་དེ་ཞེ་པོ་ཞིག་བསྡད་རོགས། ད་ཁོ་ཉི་མ་གཅིག་ཁོ་ཁུངས་འཁྱོལ་མི་འདུག་བ། ཁོ་ར་རགས་པའི་རྫས་ཤིག་ལ་བརྟེན་ནས་གྲུབ་བསྡད་པ་ཡིན་དུས་ཙང་ནས་ཁོ་ཁུངས་འཁྱོལ་ཁྱོན་མེད་པ། ད་ལྟ་བར་དུ་ལོ་70རིང་ལ་ཡང་སྙིང་ཁོ་རས་ཧུར་ཐག་པ་དང་བྱས་པ་དེ་བཀའ་དྲིན་ཆེ་ཟིན་ཟེར་ཡ་རེད་མ་གཏོགས། ད་དེ་དུས་ནམ་ཡང་པའི་འགྱུར་བ་མེད་ཅིག་བསྡད་ཡ་མི་འདུག་བ། རེད་བ། ཁོ་སྙིང་གི་གཡུག་ཡག་ཁོ། ད་ང་ངལ་གསོ་རྒྱག་གི་ཡིན། ད་དགོངས་པ་ལ་ཞུ་གི་ཡིན་ཟེར་ལབ་ན་ཚར་རེད། ཨ་ནི་ག་གེ་ཡོད་མ་རེད། ཨ་ནི་ལམ་སང་ཀླད་པའི་ནང་གི་ཁྲག་དེ་འགག་འགྲོ་གི་རེད། ཀླད་པའི་ནང་ཁྲག་དེ་འགག་པ་དང་ཀླད་པའི་ལས་ཀ་བྱེད་ཐུབ་ཀྱི་མ་རེད། ཨ་ནི་ཚར་རེད། རེད་བ་ཡ། བྱས་ཙང་ཀ་དེ་འདྲ་ཡིན་དུས་ཙང་ནས་ད་ག་ད་ལུས་ཁོ་ར་འཆི་བའི་བདག་ཉིད་དུ་གྲུབ་བསྡད་རེད། ཤི་རྒྱུ་གཅིག་གི་བདག་ཉིད་ལ་ཁོ་གྲུབ་བསྡད་ཡོད་རེད་མ་གཏོགས། ཁོ་འཆི་བ་ལ་ལྡོག་མཁན་བྱེད་ཡ་གཅིག་གི་ལུས་གཅིག་གཏན་ནས་མི་འདུག་བ། ད་ཤིན་ཏུ་ཕྲ་བའི་རླུང་སེམས་ཙམ་ལས་གྲུབ་པའི་འོ་ད་ཅིག་ལུས་མི་འདྲ་བ་དེ་འདྲ་ཅིག་ད་ཡོང་ཡ་ཅིག་ཡོད་པ་རེད། དེ་འདྲ་ཅིག་གྲུབ་པ་ཡིན་ན་ད་གནས་ཚུལ་ཁག་ཁག་རེད། ད་དེ་འདྲ་ཡིན་པ་ཡིན་དུས། ད་ཉིན་མོ་དང་མཚན་མོ་སོང་བས་འཛད་དོ། དེ་དག་ཀྱང་སྔ་དྲོ་ལ་སོགས་པ་སོང་བས་འཛད་པས་ན་ཚེ་ཡི་སྤྱི་ཚད་ནི་ཉུང་ལ། དེ་ལ་ཡང་སྔར་དུ་མ་ཞིག་ཟད་སྣང་ཞིང་། ཚེ་ལྷག་ལ་ཡང་གནོད་པ་སྐད་ཅིག་ཀྱང་མེད་པར་འདི་ཕྱི་ཉིན་མཚན་ཀུན་ཏུ་བར་མ་ཆད་པར་ཡོད་པའི་རྐྱེན་ཏེ། ཡོད་པའི་ཕྱིར་ཏེ། སྤྱོད་འཇུག་ལས། ཉིན་མཚན་སྡོད་པ་ཡོང་མེད་པར། ཚེ་འདི་རྟག་ཏུ་གོད་འགྱུར་ཞིང་། སྣོན་པའང་གུད་ནས་འོང་མེད་ན། བདག་ལྟ་འཆི་བ་ཅིས་མི་འགྱུར། ཅེས་གསུངས་པའི་ཕྱིར་རོ། དེ་ཡང་དཔེ་དུ་མའི་སྒོ་ནས་བསམ་སྟེ། འདི་ལྟར་ཐག་འཐག་པ་ན། ལན་རེ་ལ་སྤུན་ཉག་མ་རེ་ལས་མི་འགྲོ་ཡང་མྱུར་དུ་བཏགས་ཟིན་ནས་འོང་བ་དང་། ཨེ་ནི། སོར་དང་མཐོ་དང་ཁྲུ་ལོང་མཁན་ཅིག་ཡོང་གི་ཡོད་རེད། ཁོ་དངོས་གནས་བྱས་ན་སྤུན་རེ་རེ་མ་གཏོགས་འགྲོ་གི་ཡོད་མ་རེད་དེ། ཡིན་ནའི་ཁོ་བསགས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་བཞིན་དུ། ལུག་ལ་སོགས་པ་བསད་བྱ་རྣམས་གསོད་པའི་ཕྱིར་ཁྲིད་པ་ན་གོམ་པ་རེ་རེ་སྤོས་པས་འཆི་བ་ལ་ཇེ་ཉེར་འགྲོ་བ་དང་། ཆུ་ཀླུང་དྲག་པོའི་རྒྱུན་འགྲོ་བའམ་རི་གཟར་གྱི་ཁ་ནས་ཆུ་འབབ་པ་བཞིན་དུ་ཚེ་མྱུར་དུ་ཟད་ནས་འགྲོ་བ་དང་། ཕྱུགས་རྫིས་དབྱུག་པ་བཟུང་ནས་ཕྱུགས་རྣམས་རང་དབང་མེད་པར་རང་གི་གནས་སུ་སྐྱེལ་བ་ལྟར་ན་བ་དང་རྒ་བའི་རང་དབང་མེད་པར་འཆི་བདག་གི་དྲུང་དུ་ཁྲིད་པའི་ཚུལ་རྣམས་སྒོ་དུ་མ་ནས་བསྒོམ་པར་བྱ་སྟེ། ཚོམས་ལས། དཔེར་ན་ཐག་ནི་བརྐྱངས་པ་ལ། སྤུན་ནི་གང་དང་གང་འཇུག་པའི། སྤུན་གྱི་གཏིང་ལ་གཏུགས་པ་དང་། མི་རྣམས་སྲོག་ཀྱང་དེ་བཞིན་ནོ། དཔེར་ན་ངེས་པར་བསད་པ་དག་གོམ་པ་གང་དང་གང་བོར་བས། བསད་པའི་དྲུང་དུ་ཉེ་བ་ལྟར། མི་རྣམས་སྲོག་ཀྱང་དེ་བཞིན་ནོ། ཆུ་ཀླུང་དྲག་ཏུ་འབབ་པའི་རྒྱུན། ལྡོག་པ་མེད་པར་ཇི་ལྟ་བར། དེ་བཞིན་མི་ཡི་ཚེ་འགྲོ་བ། སླར་ནི་ལྡོག་པར་འགྱུར་བ་མེད། དཀའ་བ་ཉིད་དང་ཐུང་བ་དང་། དེ་ཡང་སྡུག་བསྔལ་ལྡན་པ་དག་མྱུར་བ་ཁོ་ནར་འཇིག་འགྱུར་ཏེ། ཆུ་ལ་དབྱུག་གུས་བྲིས་པ་བཞིན། དཔེར་ན་ཕྱུགས་རྫིའི་དབྱུག་ཐོ་གིས། ཕྱུགས་རྣམས་གནས་སུ་ཕྱིན་བྱེད་ལྟར། དེ་བཞིན་ན་དང་རྒ་བ་ཡིས། མི་རྣམས་འཆི་བདག་དྲུང་དུ་སྐྱེལ། ཞེས་གསུངས་པ་ལྟར་རོ། ཇོ་བོ་ཆེན་པོས་ཀྱང་ཆུ་འགྲམ་དུ་བྱོན་ནས་མི་རྟག་པ་བསྒོམ་པ་ལ། ཆུ་ཁྲི་ལི་ལི་འགྲོ་བ་འདི་ཀ་བདེ་གསུངས་ནས་བསྒོམ་སྐད།